དེ་ནས་དེ་རྫོང་ཚ་ལ་ད་མ་ལ། དེ་ནས་སྐྱེལ་མ་ངའི་ཐོག་སེ་རྫོང་། དེ་ནས་ངའི་ཚོ་རྫོང་ལས་རེ་འོང་། ངའི་ཚོ་གི་ཁྱེད་ཀྱི་ནང་ནས་ག་ཁྱེད་ར་རྫོང་ཉིན་མོ་འོང་ནས་ཅི་བྱེད། དེ་ནས་མ་གི་ཁྱེད་སྤོ་བས་མང་གི་འདུག་དེ་ནས་དེ་རྫོང་འདི་ས་ལ། དེ་ནས་རྒྱ་ཡུལ་ལ་སློབ་ཕྲུག་ཅིག་ཡོད། རྒྱ་ཡུལ་ནས་དེ་ནས་ཁྱིམ་ཚང་རེ་རེ་ལ་ད་ལྟ་ཨ་ཉོ་རེ་རེ་ཡོད། ད་བུ་སྐྱེས་བུ་སྐྱེས་ཆུང་ཆུང་བཟོ་ལེ་རེ་ཉོ་ཟེར། རྒྱལ་པོ་ཆུང་ཆུང་བཟོ། ཉིན་མཚན་དུས་སྟོང་བཅས་ལ། བུ་སྐྱེས་ཡོད་ལེ་རེད། སློབ་གྲྭ་ནང་ལ་འགྲོ། སློབ་གྲྭ་ནང་འགྲོ་འདུག་དེ་ནས་མ་རྒན་ཁྱོད་ནང་ལ་དགའ། དེ་ནས་ད་བུ་ཚོ་བཙལ་རན་ཏེ། ཆུ་ཧི་སྐྱེས་ས་ནང་ལོག་ཆུ་ཧི་གྲོང་གཅིག་རེད། བུ་ཚོ་བཙལ་འོང་དེ་ནས་རྗེས་སུ་གྲོང་དེ་ད་ན་ཐུ་མུ་ར་ར་ཚོ་ཁོ་རྐང་བཙལ་འགྲོ་རེད་ལ། དེ་ནས་རྒྱ་ཡིག་གི་ཆུ་ཧི་དང་ངའི་ཆུ་ཧི་འདྲ་མ་མི་རེ་ས་སྐྱེ་རེད། དེ་དུ་རུ་ཚོ་འཇང་འདུག་དུས་ས་ལ། ཁོ་ཉི་མ་དེ་ཙམ་ཐང་དུ་རེད་བུ་དེ། དེ་ཐང་། དེ་ནས། ཉིན་མཚན་བལྟས་དུས། སྨྱོ་གྲུ་ལྔ་བལྟས་དོ་ལེ་རེད། བུ་གྲུ་ལྔ། མ་གི་ཆུ་ཧི་དེ་ན་ཕ་ལོག་ཏུ་སོང་ན་རྒྱག་དེ་རེད་དེ་ནས་བུ་དེ་ན་བལྟས་བལྟས་དེ་ཡོད་ལེ་རེད། བུ་དེ་དེ་ན་བལྟས་བལྟས་དེ་ཡོད་དེ་ཁོ་གི་གྲོང་དུ་ཡོད་དེ་དེ་རེད་ལེ། ཆུ་ཧི་བལྟས་ཁ་ཀུན་ཐང་འོང་དུས་ས་ལ་ཆུ་ཧི་ཚ་མོ། ཁ་ཀུ་བོ། ཁ་ཚ་སོང་ནས། ཁོ་ཁ་ཚ་ཡོང་དེ་ནས་རྩིག་པ་བཏང་། ཆུ་ཧི་ཕོར་ནང་ལྷང་ཕོ་དེ་མ་ཁ་མོ་ལྟ་འོང་ནི་རེད། ངོ་མ་ལྟ་ཡ་བདེན་པ་ངོ་མ་རེད་ཅེ། དུད་འགྲོ་བཟོ་ནས་ཅི་བཟོ་ནས་ཁ་ང་ཁ་ཚ་འདུག་ཅི་ཅི་མི་ཁ་ཆུ་ཅི་བཟོ་ནས་གྲོང་མི་སོང་། དེའི་ཐོག་ཕ་དེ་ལྟ་ན་འོ་ལེ་རེད། ཕ་ངའི་འོ་ལེ་རེད། བོད་ཀྱི་རྒྱལ་བཟོ་ནས་མ་ལྟ་སྡིག་ལེ་རེད། ཆུ་ཧི་ལྟ་ན་གྲོང་མི་བཅུག་ནས་དེ་ནས་ཨ་ཉོ་ཁ་ཚ་འདུག་ལེ་ཅི་ཅི་མི་ཁ་ལ་ཆུ་ཅི་བཟོ་ནས་བཟོ་ནས། ཕ་བུ་གཉིས་ཀའི་མ་ལ་བསྡད་སོང་རེད་ད། བོད་ཀྱི་སྡིག་ལེ་མི་ཚེ་ཆུ་ཧི་ངོ་ལྟ་ཡོད་རེད། ལྷ་བརྟེན་ནས་དེ་འདྲ་བུ་ངན་སེམས་འདྲ་ཡོད། དེ་ངའི་ཚོ་ག་དུས་རུ་བཟོ་ཤེས་འོ་ནི་ཤེས་མ་རུང་། ངོ་མི་ཤེས། ཨ་མ་ཁྱེད་རང་སྡུག་སྡུག་མ་ངེས། དེ་ནས་ང་འགྲོ་སང་ས་ལ་མ་ང་མོ་ཁྱེད་རང་ལོས་ད་ཅི་སང་ས་ལ་མི་ད། དེ་ནས་ངས་ཁྱེད་རང་ཉོ་དགོས། དེ་ནས་གོ་ས་ཁྱེད་རང་གང་མ་ངེས། དེ་ནས་དེ་ཚོ་རྫོགས་འདུམ་ཡོད་ནི་ཤེས་མ་རུང་། ལས་ས་ཆེན་ལྟ་བུ། དེ་ནས་དུད་འགྲོ་བཟོ་བཞིན། མ་དེ་དེ་ནས་ང་གི་གཙོ་བོར་རྒྱལ། ཨ་མ་ངོ་ལ་ཕ་དེ་ལྟ་གྱིས་ན་ངོ་ལ་གཉེར་རིས་ལྟ་དང་། གཉེར་རིས་རེ་རེ་ལ་དེ་ནས་དཀའ་ལས་ཆེ་ས་དེ་རྒྱག་དཀའ་ལས་ཡོངས་རྫོགས་དེ་ང་རང་གི་དོན་དུ་རྒྱག་རྒྱག་ལ་ངོ་མ་རེད་དེ་ཡོད། མགོ་ལ་ཕ་ལྟ་གྱིས་ན་སྐྲ་དཀར་པོ་ཆེ་ས་ལྟ་གྱིན་འདུག་སྐྲ་དཀར་པོ་རེ་རེ་དེ་དེ་ནས་སྐྱེ་ཡོང་སྐྱེ་ལས་ཀྱི་བར་དུ་ཆེ་ས་དེ་ཕོག་ཡོད། དེ་རེ་རེ་དེ་ཕོག་འགྲོ་ཚེ་དེར་དཀའ་ལས་ཆེ་ས་དེ་རྒྱག་ཡོད། དཀའ་ལས་རྒྱབ་བསྡད་ཚེ་དེ་སུའི་དོན་དག་ལ་རྒྱག་རྒྱག་དེ་ང་རང་གི་དོན་དག་ལ་རྒྱག་རྒྱག་ལས་ཟེར་མི་འདྲ་ཅིག་རེད་བལྟས་ཡོད་རེད། འདི་ལས་ཚ་ཆེན་ཅིག་ཡོད། དེ་ད་ལྟ་མ་ཟེར་གྱི་དེ་དོན་དག་གི་དེ་ནི་དྲིན་ཆེན་ཅིག་ཡོད། དང་པོ་ངའི་ནང་གི་རྫོང་དང་། ངའི་ཚོ་ཨེ་འདི་ནང་དང་པོ་ཡོད་ནི་ཤེས་མ་རེད། མ་གི་དེ་ནི་ནུ་མ་ནུ་མདོག་གོ་ཡོད་ན་ཤེས། ལ་ལ་དེ་ནི་ནུ་མ་ནུ་མི་དགོས་ཟེར་རེ་ཡོད་ན་ཤེས་མ་རེད། དེ་ནས་དེ་རྫོང་འདུག་དེ་ས་ལ་དེ་ནུ་མ་ནུ་རྫོང་འདུག་གི་དེ་གཞན་འདྲ་མི་འདྲ་ཅི་མ་རེད། དེ་ནས་ད་ལྟ་ངའི་ཚོ་ཨ་ཉོ་རེ་རེ་གི་མ་ཚ་ནས། དེ་ནས་ད་ལྟ་ནུ་མ་ནང་ནས་འོ་མ། འོ་མ་རྫོགས་ཀྱི་རེད་ལ་ངས་ཀྱི། དེ་ནས་རྒྱ་མ་ལྔ་རྒྱ་མི་རིགས་ངས་རྫས་དོ་ལ་ནང་བཞག་ཁོང་ཚོ་སྐྱེ་ཐོན་གྱི་ཁོག་དེ། བྱང་ཐོན་གྱི་སྐྱེ་ཧ་གོ་མ་ལ། རྒྱ་མ་ལྔ་རྒྱ་རེད་འོང་། དེ་ནས་རྒྱ་མ་ལྔ་རྒྱ་ངའི་མཐོང་ལ་སྐྱེ་མ་དྲན་རུ་དྲན་མ་བརྗེད་འདི། ཡ་སྐྱེ་གི་བརྗེད་དུ་འདུག་དེ་ནས་བརྗེད་འགྲོ། དེ་ནས་དེ་ཟེར་ནས་ད་དེའི་རྒྱ་མ་ལྔ་རྒྱ་དེ་ངས་ཀྱི་འོ་མ་རྫོགས་འདུག་ལ་རེད་མ་གཏོགས་པ་གི་ངོ་མ་འོ་མ་སྐྱེ་རེད་འདུག་མ་ཁྲག་རེད། ལུས་པོའི་ཐོག་ནས་བབས་ནི་རེད་དེ་ཕམ། དེ་ཁྲག་ཀ་ཀ་གྱུར་ཡོད་ད་ཁྲག་ཀ་ཀ་མ་ལ་ཡོད་ལེ་རེད། བོད་ཐོག་ནས་ད་དེ་འདྲ། དེ་དེ་བཟོ་འོང་དུས་ས་ལ། དེའི་ཁྲག་དེ་དཀར་པོ་རེད། དོན་དག་ངོ་མ་ལ་འོ་མ་རེད། དེ་ད་ལྟ་འོ་མ་ཟེར་ཏེ་དེ་ནས་དེ་དོན་དག་ངོ་མ་ལ་ཁྲག་རེད། དོན་དག་དེ་ནས་དེ་འདྲ་མ་ཁྲག་མ་གི་ཁྲག་འཐུང་ནས་ཡར་སྐྱེ་འོང་ནི་རེད། མ་ཁྲག་འཐུང་། ད་ཁྲག་འཐུང་ནས་ཡར་སྐྱེ་འོང་ནི་གི་བུ་སྐྱེ་གི་མ་སྐྱེ་ལ་ཕ་སྐྱེ་དེ་ནས་ཁྱེད་རང་རྫོགས་དགོས་ནི། དེ་ནས་ངོ་མ་ངོ་ཚ་པོ་ཟེར། དེ་དུད་འགྲོ་ཡོད་མ། མ་སྐྱེ་ཟེར་ན་དེ། ཕ་སྐྱེ་ཟེར་ན་དེ། ཁྱོད་སློབ་གྲྭ་སོང་ཟེར་ན་འགྲོ་གི། སློབ་གྲྭ་འགྲོ་མི་དགོས་ཟེར་ན་འདུག་ལེ། དོ་དེ་སོང་ཟེར་ན་དོ་དེ་འགྲོ་གི། དོ་དེ་ནས་གོ་ཟས་འདི་གོན་ཟེར་ན་གོན་ལེ། དོ་ཨེ་རེད་དེ་ནས་སྡོད་ཟེར་ན་སྡོད་ལེ། འདི་ཟོས་ཟེར་ན་ཅི་ཟ་ཟེར་ན་དེ་ཟ་ལེ། དེ་མ་གཏོགས་ངས་འདི་ཟ་གི་ཕི་རེ་ཟ་གི། དེ་རྫོ་ཆ་ཤས་ངོ་མ་རྒྱུ་ས་ཡོད་མ། རུང་ས་ཡོད་མ། ངོ་ཚ་རྒྱུ་ཡོད་གི་གཉེན་ཟེར་རྒྱུ་དེ། དེ་ནས་ཕ་ཟེར་རྒྱུ་དེ་ག་འདྲ་འདྲ་རེ་ཡོང་ལས་ངན་ཚ་ཆེན་ལྟ་གི་རེད། ངོ་མས་ཕ་རྫོ་རྒྱུ་དེ་དེ་ནས་ལྟ་གི་རེད། དེ་ནས་ཅི་འདྲ་རེད་ཟེར་འོང་ན་ངས་ཁྱེད་ཚོ་ལ་དཔེ་ཁེར་མ་ཞིག་བྱེད། ངས་ཚོ་འདི་གློག་བརྙན་བཏང་འདུག་དེ་གློག་བརྙན་ནང་སངས་རྒྱས་ཀྱིས་བཏང་མྱོང་རེད། ཁོང་ཚོ་ངའི་ནང་བཞིན་སྐྱེས་དང་། སངས་རྒྱས་ཆོས་ལུགས་བཏང་ཡོང་ནི་རེད་ཟེར་ན། བུ་སྐྱེས་ཡོད་བུ་སྐྱེས། ཕ་སྐྱེས་ཡོད། ཁོ་ཐག་རིང་བོ་སློབ་གྲྭ་ཆེན་མོ་གི་ནང་ནས་ཚུར་བཏང་ཡོང་ནི། སློབ་གྲྭ་ཆེན་པོ་ནང་ནས་ཚུར་བཏང་ཡོང་མི་གི། དེ་ནས་ད་ལྟ་བུ་སྐྱེས་ཡོད་ལེ་རེད། དེ་ནས་ཁོ་ད་དངུལ། དེ་ནས་དངུལ་དགོས་ཟེར། དེ་ནས་བོད་ཁྱེད་རང་ཉོ་དགོས། དེ་ནས་སོང་དོང་ནས་འགྲོ། ཅ་འདྲ་མི་འདྲ་ཉོ་རྒྱུ་དང་ཁོས་ཉོ་དགོས་དངུལ། ཁོ་ཟེར་ལེ་རེད། དེ་ཕ་གི་དངུལ་ཡོད་ལེ་མ་སོང་། དངུལ་མེད་ཅི་རིན་འགྲོ་ལེ་རེད་ཟེར། དངུལ་མེད་ཅི་རིན་འགྲོ་ལེ་ཟེར་ནས་སོང་ནས་ངའི་ཚོ་དུས་ཚོད་སུ་གོ་ཤི་མ། དེ་དེའི་སྟེང་ལ་དངུལ་ཇི་ཙམ་ཡོད་ལེ་རེད་དེ་ཁྱོད་རང་སློབ་གྲྭ་འགྲོ་ཚེ་བཟོ་དགོས་ལེ་རེད། ང་གཉིས་དེ་འདྲ་མི་འདྲ་ཉོ་དགོས་ཀྱི་རེད། མ་དེ་འདྲ་ཟེར་ལེ་ཕར། དེ་ཁོ་ཡིན་གཅིག་མིན་གཉིས། དེ་ཁོ་ཡིན་གཅིག་མིན་གཉིས་དངུལ་ཁོ་གི་ཟེར་ཡོང་དེ། དེ་ནི་ཕ་གི་ད་འོ་ལེ་མ་དེ་འདོ་དེ་ནི་དེ་ད་མེ་ལི་དངུལ་ཇི་ཙམ་འོ་ལེ་དེ་མེ་ལི་ཟེར་གམ་སོང་ཡིན་ཁྱོད་སློབ་གྲྭ་ནང་དུ་འགྲོ་གི་རེད། དེ་འདྲ་ཟེར་ཡོང་དེ་ད་ལ་དེ་འདྲ་དེ་དགའ་སྐྱིད་འདི་ནང་ནས་ཡིན་གྱི་འདུག་དེ་ནི་ཕོ་གསར་ལྐུགས་པ་ཟ་འགྲོ་ལེ་རེད། དངུལ་ཁ་རུ་བྱིན་ལེ་མ། དེ་ཡར་ཁ་ཁ་ཟེར་ཐོག་ཡོད་ལེ། དེ་25་ཡོད་དུ་སོང་རེད། ད་མི་ཟེར་ལེ། ལན་ངའི་ས་ཆ་འདི་ཚོ་ང་ནི་གོ་རུང་ལེ་མ། དེ་ད་ཅི་ཅི་མི་འགྱུར་རྒྱུ་མ། གོ་མ་རྩ་རུང་ལེ་མ། གོ་མ་ཡོང་ཤོག་ཐོག་གི་དེ་འདི་སྐད་ཆ། དེ་ནས་དེ་ཟེར་ཡོང་དུས་ད་དེ་25་ཡོད་དུ་སོང་ཚར་དུས་ཕ་རྒན་ཁོ་རང་གི་ཧ་གོ་ནས་ད་ཁྱེད་རིང་ཞིག་དེ་ནི་རེད། ཁྱེད་རིང་དེ་ཡོང་དུས་དེ་ནི་བུ་དེ་ལ་སྐད་ཆ་ཨེ་རུ་ཟེར་ཡོང་། བུ་དེར་སྐད་ཆ་ཨེ་རུ་ཟེར་ཡོང་། ད་དངུལ་དེ་ནི་དེ་ང་གི་ནི་ནོར་ས་གི་དེ་ནི་མི་ཁྱོད་སློབ་གྲྭ་འགྲོ་ཟེར་དེ་ནི་ཁྱོད་དངུལ་རེད་ཟེར་དོང་ནི། ད་ཁོ་རང་ནི་ཨེ་མི་ཟེར་ཚ་དེ་འགྲོ་ལེ་འདི་རྒྱག་གི་དོང་ནི་ངོ་མི་དུ་རི་ཟེར་ཡོང་ནི་རེད། ང་ཤི་འགྲོ་ལེ་མི་ཁོང་ནང་ཁོ་རུ་ཟེར་ལེ་མ། ང་དྲིལ་ཅི་གཏོང་ལེ་བུ་ངའི་བུ་དོག་དུ་རི་ཟེར་ལེ་མ། ཁྱོད་བཟང་འགྲོ་ལེ་ཨེ་བུ་བཟང་འགྲོ་ལེ་དེ་ནི་རོ། ཁྱོད་ཟེར་ཨེ་མི་ཟེར་དེ་ད་བཟང་འགྲོ་ལེ་འགྲོ་གཏོང་འགྲོ་གཏོང་ཅི་ཟེར་ལེ་དངུལ་དེ་ནང་ཁོ། ད་དེ་ཐག་ཚོད། ཐག་ཅི་འདྲ་ཅིག་ཚ་ཆེན་བཟོས་དེ་དག་ཡིན་ན་སེ་ཡོང་ན། སུ་བསམ་པ་དཀར་པོ་རེད་དེ། དེ་དེ་འདྲའི་བཟོ་འདུག་མི་གི་གཉེར་བྱས་ལ་ད་ཁྱོད་སྡུག་ར་ཡོད་ར་ང་མཁས་ར་མཁས་ར་མ་ངེས་ཐོག་དེ། དེ་ནས་སྡུག་བསྔལ་བྱེད་ས་ཡོད་མ་ཟེར་མི་འདྲ་རེད་དེ་ཡོད་རེད། དེ་ནས་དེ་བཟོ་འོང་ས་ལ། ད་ང་རང་ཚོ་གི་དེ་ཚོ་ཧ་གོ། དེ་ནས་ཁྱེད་ཚོ་དོ་རེ་ཕང་འགྲོ་དུས་ཨ་ཕ་ས་ཡ། དེ་ནས་འུ་རུ་འུ་ར་ཤེས་ཉོ་དུ་བསྡད་དོ་རེད། ཁྱེད་ལྟ་རྒྱུ་མ་དེ་འུ་རུ་འུ་ར་ཤེས་ནི་ས་དེ། དེ་ནས་ཁོ་ཁྱེད་ལྟ་རྒྱུ་འདྲ་ཟེར་ནས་ལོ་ཅི་ཙམ་དེ་རེད་འདྲ་ཅི། ད་ང་རང་དེ་ནས་གཉེན་ཆ་ཆ་ཞིག་ལྟ་ལི་ཅི་ཟེར་ཅི་ཙམ་དུ་འོ་ས་དང་། ལོ་རེ་རེ་ལ་བསྡད་ནས་གཉིས་རེ་ལ་བསྡད་ནས་གསུམ་རེ་ལ་བསྡད་ནས་བཞི་རེ་ལ་བསྡད་ནས། དེ་འདི་ཚོ་དེ་ཤེས་ནི་ཤེས་འདྲ་རེད། དེ་ཤེས་མ་ཚར་གོང་ལས་ངས་འདི་ལ་ཅི་ཕན་ས་ཁྱེད་ལྟ་ཡག་ཅིག་དོ་རེ་ཕ་སོང་ཨ་ཕ་ངོ་ལྟ་ཡག་ཅིག་ཨ་མ་ལགས་ལྟ་ཡག་ཅིག་ཨ་མ་ལགས་ལྟ་རྒྱུ་ལྟ་རྒྱུ་ཡོད་རེད། དེ་ནས་རྐང་པ་ག་ནས་ན་ཤི་དང་། སྐེ་ཚེ་ག་ནས་གཟེར་ཤི་དང་། མཆིན་པ་ག་ནས་ཅི་རེད་ཤི་དང་། ཐོད་པ་གཉེར་མ་ག་ནས་བཀང་དང་། སྐྲ་ལ་དཀར་པོ་ཅི་ཟེར་སྐྱེས་དང་། དེ་ལྟ་ཡག་ཅིག་རེད། དེ་རེ་ཅི་ལས་རིགས་རེད་སོང་ནོ་ཟེར་མི་འདྲ་ཅིག་དེ་ནས་དེ་བཟོ་འོང་དུས་ས་ལ་ད་ཨ་མ་དྲིན་ཆེན་མ། འདི་གི་བློ་ལ་ང་ཅི་ཟེར་འདུག་རྒྱུ་ཉན་འོང་། འདང་ཅིག་རྒྱག་གི་རེད། དེ་ནས་ད་ལྟ་འདུག་རྒྱུ་ཉན་ཚད་དེ་ལ་ལས་ངོ་སྤྲོ་མོ་ཡིན་ལ་དེ་ཧ་གོ། སྤྲོ་འདུག་ལ་དེ་ཚད་དེ་ལ་ད་ཨ་མ་ཟས་གཏོང་མི་ཉན། ཨ་མ་སེམས་ཕམ་བཅུག་མི་ཉན། ཕ་རེད་ནི། དེ་ནས་ཕ་སེམས་ཕམ་བཅུག་མི་ཉན། ད་དེ་འདང་མ་རྒྱག་རུང་རྒྱག་ངོ་མ་རེད། ཁྱེད་ཚོ་གི་འདང་རྒྱག་ཡག་ཅིག་ལྟ་གི་རེད། དོ་རེ་ཕ་སོང་ལྟ་ཡག་ཅིག་ཨ་མ་ཁྱེད་ཚོ་ཁྱེད་ཚོ་ལྟ་ཡག་ཅིག་ཨ་ཕ་ཁྱེད་ཚོ་ཁྱེད་ཚོ་ཁྱེད་ལྟ་འོང་རྒྱུ་མ་ཡིག་རྨོངས་སྐྱོང་སྐྱོང་རེད་དེ་ཡིན་མ་འདུག་ཁྱེད་ཀྱི་ག་རེ་རེད། ངས་ཀྱི་ཡི་གེ་ཀ་ཀ་ཤི་ཀྱི་དེ་གི་གནས་ཚུལ་བ་འོང་མ་ཨེ་ཚོ་ཡག་དེ་ནས་དེ་བཟུང་ས་ངས་ཀྱི་ད་གཟོད་ད་ལྟ་དུས་རེད། ཨེ་རེད་ཟ་རྒྱུ་ཨེ་ཟ་ཉན་མེད། ཁྱོད་རེ་གན་རྒྱུ་ཨེ་གན་ཉན་མེད། ཨེ་འདྲ་ཁྱེད་ལས་རྒྱུ་ལས་ཉན་མེད། ལོ་གཉིས་པ་སུ་ཐུག་ཉན་མེད། དེ་ནས་དེ་ཚོ་བཟོ་འདུག་དུས་ད་ངས་ཀྱི་རིག་གནས་དེ་རེད། ངས་ཀྱི་རིག་གནས་དེ་རེད། གནམ་གྲུ་རེ་ལོས་རེ་ངས་ལས་མི་ཤེས། མེ་འཁོར་ལོས་རེ་ལས་མི་ཤེས། རྩིས་འཁོར་ཞིག་བཅོས་མི་ཤེས། ཚོང་གི་རྒྱག་རེ་ངས་ཕོ་མ། དེ་ནས་དགའ་སྐྱིད་ཀྱི་ལོས་རེ་ལས་ཤེས་མ། གཙང་གི་རྒྱག་ངས་མི་ཤེས། སྙི་བ་ཕོས་འཚོ་ཉན་མེད། ཚོ་ལྟར་ལྟ་ཉན་མེད། དོན་རྩོད་ནི་འཚོ་ཉན་མེད། མི་ལས། ད་ཅི་ལས་ཉན་འོང་། ཕ་རྒན་མ་རྒན་ཁ་ཁྲ་མ་ཁྲ་ད་དེ་ངས་འཚོ་ཉན་འོང་། དེར། སོང་ལ་སོང་ཡག་ཟེར། ལས་ངན་ཚ་ཆེན་ལྟ་བུ་རེད། ངས་ཅི་དུད་འགྲོ་མ། ངའི་ཚོ་དེ་ནས་ད་ལྟ་སུ་ཚད་ཚད། དེ་ནས་ཕ་མ་གི། དེ་ནས་སྐྱེས་ཟེར་ན་ཉན་རྒྱུ་ན་དེ་ནས་ད་དེ་དྲིན་ལན་རེད་དེ་ཕ་མ་དགའ་ན་དྲིན་ལན་ཟེར། དེ་ནས་དེ་ཟེར་འོང་དུས་ས་ལ། དེ་ད་ཁྱེད་ཚོ་གི་འདང་རྒྱག་ཡག་ཅིག་དོ་རེ་ཕ་ལྟ། ཨ་ཕ་ལ་ལྟ། ཨ་མ་ལ་ལྟ། ད་འདི་ཚོའི་རོ་ལ་འདི་ཟེར་ངའུ་ཁྱི་ཟེར་འདུག་འདུག་ལི་ཀ་བ་ཡོང་དུས་ཚོ་སང་སང་། དེ་ཟེར་འོང་དུས་ས་ལ་ད་ནི་ད་ཕན་ཆད་ཉན་དགོས་ལ་རེད། ཅི་ས་དུ་ཉན་གི་རེད་ཟེར་འོང་ན། དེ་ནས་ད་རྒྱ་ནག་གི་འདི་ད་ལྟ་སྲོལ་རྒྱུན་རིག་གནས་ཅིག་སློབ་སྦྱོང་བཟོ་གི་ཡོད་རེད། སྲོལ་རྒྱུན་རིག་གནས་དེ་སློབ་སྦྱོང་བཟོ་འོང་དུས་ད་ཕ་མ་ལ་དྲིན་ལན་གསབ་དགོས་ལུགས་ཀྱི་སྐད་ཆ་དེ་སྐྱེ་ལེ། དེའི་སྐད་ཆ་དེ་སྐྱེ་ཡོང་དུས་དེ་ནས་རྒྱ་ནག་གི་བུ་མོ་སྒོ་གསར་མ་རེད། ཡོད་རེད། ཡོད་ལེ་རེད། སྒོ་གསར་མ་དེ་ད་བུ་མོ་བུ་ངན་ལྟ་བུ་ཡོད། བུ་མོ་བུ་ངན་ལྟ་བུ་དེ་ནས་ད་ཡོད་ལོ་19་རེད། ལོ་19་ངས་འཁོར་ལོ་ཉན་དེ་ནས་ལོ་19་ཡོད་རེད། བུ་མོ་བུ་ངན་མ་ཅིག་ཡོད་རེད། ད་དེ་གི་སྐྱག་པ་ཅིག་བཟོས་ལེ། ཧྲེན་དབྱང་གྲོང་ཁྱེར་ནང་ནས་རེད། དེ་ནས་དེ་གི་སྐྱག་པ་བཟོ་འོང་དུས་སྐྱག་པ་བཟོ་འོང་གཏམ་བཤད་ཀྱི་དེ་ན་མི་སྟོང་ཕྲག་ལྔ་དྲུག་ཅིག་གི་ནང་ནས་བུ་མོ་དེ་གི་གཏམ་བཤད་ཀྱི་བཟོས། གཏམ་བཤད་བཟོ་ད་མོས་སྐྱག་པ་བཟོ་འོང་། སྐྱག་པ་བཟོ་འོང་དུས་ཅི་སྐྱག་པ་བཟོ་ལེ་དེ་སྔ་མོ་འགྲོ་ལུགས་འདུག་ལུགས་རེད་མི་འདུག་དེ་ནས་ད་ཕན་ཆད་ལ་འགྲོ་ལུགས་འདུག་ལུགས་ད་སྐྱག་པ་བཟོ་འོང་ནས་དེ་འདྲ་སྐྱག་པ་ཅིག་བཟོས་ལེ་རེད། དེ་བཤད་པ་བཟོ་འོང་ལུགས་གཏམ་བཤད་ཁ་ཡིག་དེ་ལ་90ཐམ་པའི་རྗེས་ཀྱི་བུ་ངན་མ་མོ་ངན་མ་ཟེར། དེ་ཁ་ཡིག་རྒྱག་ད་ལེ། དེ་དེ་གི་སྐད་ཆ་བཤད་ལེ། མོ་གི་དེ་ནས་ད་སོང་ས་དེ་གི་ལ་ལེ་རེད། མོ་སློབ་གྲྭ་ནང་འགྲོ་འདུག་ས་ལ་དེ་ནས་བུ་མོ་སྤྲང་མོ་ཡོད་ལ་ཟེར་ཡོང་། དེ་ད་མཛའ་མོ་གཏུག་ལེ། དུ་བ་འཐེན་ལེ། ཨ་རག་འཐུང་ལེ། དེ་ནས་སློབ་གྲྭ་ནང་ནས་ཡར་སློབ་ཁང་ནང་ནས་ཐོན་འོང་ན། དེ་མོས་ཅི་ཉན་ལེ་མ། ངོ་གི་མི་ཉན་རྒྱུ་ཆུང་ཆུང་མི་ལ་ཉན་རྒྱུ་མ། དགེ་རྒན་ཚོ་ལ་གཏོང་ཕན་ཡོང་། དེ་ནས་དུད་འགྲོ་བཟོ་ནི་བཟོ་འདུག་གི་ས་ལ་དེ་ནས་ད་སློབ་མ་སློབ་གྲོགས་ཐམས་ཅད་ས་ནས་དངུལ་བཅངས་ནས་རེད། དངུལ་ཁུག་དངུལ་ཁུག་དགོས་རྒྱུ་མཚན་ཅི་ཟེར། ཁྱོད་ང་དངུལ་ཐོབ་ངས་ཁྱོད་སྲུང་སྐྱོབ་བཟོ། སྲུང་སྐྱོབ་བཟོ་ལ་ད་ལེ་རེད། ང་མི་སུ་གདུང་ཁྱི་ཟེར་དགོས་ན་མོས་ཉོག་ཟེར་ལེ་རེད། དེ་ནས་དེ་འདྲ་བུ་མོ་ཞིག་ཡོད་ལེ་རེད། དེ་ནས་དེ་བཟོ་ནི་ས་དེ་ཉིན་ཚེ་ཡི་མོ་ད་ནས་ཕར་ཚུར་རྒྱག་སོང་ལེ་ཟེར། དེ་ནས་ཨ་ཟི་བ་རྒྱག་སོང་ལེ་ཟེར། སློབ་གྲྭ་ཡག་གི་ཚོགས་ཚར། སློབ་གྲྭ་ཚོགས་ཚར་མོ་ད་ནས་ཕར་རྒྱུག་ལེ་ཨ་ཟི་རེད་བལྟས་འདུག་དེ་ཨ་ཟི་རེད་འདུག་དེ་སློབ་གྲྭ་གི་སློབ་གཙོ་ད་ནས་འགྲོ་ལེ་ཚོགས་བལྟས་ཟེར། ད་ནས་ད་ན་རྒྱག་འགྲོ་ལེ་ཟེར་མ་ངེས་ཚོགས་སློབ་གཙོ་གི་ཤེས་ཡོང་རེད། ཤེས་ཡོང་དུས་འདི་ནི་མོ་རྫ་ད་ལེ་རེད། ཁྱེད་ཨ་མ་སློབ་གཙོ་ཕ་ངན་པ་ཟེར། སློབ་གཙོ་ངན་པ་བཟོ་ཚར་དེ་ནས་དགའ་མ་བཀྲོངས་རེད། བཀྲོངས་རེད། དེ་ནས་བཀྲོངས་འདི་ས་ལ། ཁ་རོག་ཨེ་རེད། སློབ་གྲྭ་ཆུང་འབྲིང་གི་ནང་ནས་སློབ་མ་སོ་ཡི་ཐོག་ལས་མ་རེད་འོང་། ཆུང་ཀ་རེད། སློབ་གྲྭ་ཆུང་འབྲིང་གི་སློབ་མ་ཡོང་འདུག་སྟེ། ད་ལྟ་རྒྱལ་ཁབ་ཨེ་འདྲས་ཀྱི་མི། དེ་ནས་ད་ལྟ་སློབ་མ་ལོ་ཚད་ཕྱིན་སྡེ་ཚན་གྱི་དེ་ནས་སློབ་གྲྭ་ཆུང་འབྲིང་ནང་ནས་མི་འགྲོ་ལ་ཆོག་མ་རེད་ལེ། དེ་འགྲོ་དགོས་ན་སློབ་གྲྭ་ནང་མི་འགྲོ་རྒྱུ་ཡོད་མ་རེད་ལེ། སློབ་གྲྭ་ནང་འགྲོ་དགོས་ན་དེ་སློབ་གྲྭ་ནང་ནས་སུ་བཀྲོངས་ཆོག་མ་རེད་ཡང་། བཀྲོངས་ཆོག་མ་རེད་ཅེས་ད་དེ་འདའ་སྐྱོ་ལེ་མ་དེ་མ་བཀྲོངས་རུང་བཀྲོངས་རེད། བཀྲོངས་ཡོད་ལེ་རེད། དེ་ཕར་བཀྲོངས་ཚར་དེ་ས་ལ་དེ་ནས་མོ་ཕར་རྒྱག་འགྲོ་དེ། དེ་མ་རྒན་གྱི་ད་ཨེ་རེད། སློབ་གྲྭ་ནང་མ་ང་དེ་རིང་ཅི་དགོས་རེད། ལོ་ཆུང་ཆུང་ནས་ཨེ་རེད་རེད། དེ་ནས་མ་རྒན་དེ་ནས་རྒྱག་ཕར་འགྲོ་སློབ་གྲྭ་ནང་མཚན་མེད་གཏོང་ལ། མ་རྒན་སློབ་གྲྭ་ནང་གཏམ་ཚོགས་ཀྱི་རོགས་སུ་མཚན་མེད་གཏོང་འོང་དེ་ས་ལ། དེ་མོ་ད་ན་འདའ་འོང་འདུག་དེ་ནས་ད་མ་རྒན་ཨེ་རེད་ཨེ་རེད་བཟོ་དུས་དེ་ངོ་ལ་སྐད་བཏང་འདའ་འོང་ནས་ཁྱོད་སློབ་གྲྭ་ནང་ལ་སྤོ་ཚ་ཡང་ཚོགས་རྒྱུ་ཟེར་འོང་ནི་རེད་བུ་མོ། ཡང་ཚོགས་རྒྱུ་བཟོ་འོང་ནི་རེད་དེ་ཁྱོད་ཁ་རོག་སློབ་མ་གཞན་ཚོ་ལས་འདྲ་ཚོགས་མི་རྒྱུ་ཟེར་འོང་ནི་རེད། ཅི་རེད་ཟེར་འོང་ནི་ད་ཁྱོད་ལ་དེ་རིང་དུས་དེབ་གསར་པ་ཞིག་སྟེར་ཡོང་། དུས་དེབ་གསར་པ་ཞིག་སྟེར་ཡོང་དེ་ཁོ། དེ་རིང་ཆུ་ཚོད་དང་པོ་ལ། སྐད་ཡིག་གི་དེ་ནི་ད་ལྟའི་དུས་ཚོད་རེད་དོ་ཡིན་ན་དེ་ན་འཚོགས་སོང་ཟེར་ལ་རེད། དེ་འཚོགས་ཚར་ཆུ་ཚོད་དེ་རེད་ལ་སྐར་མ་45། སྐར་མ་45ཐོག་ནས་གསར་དུ་བྲིས་འོང་དུས། དེ་ནས་ཁྱོད་དེ་དགེ་རྒན་སྐད་ཡིག་རྩོམ་མི་རྒྱ་ཡིག་རྩོམ་མི་དགེ་རྒན་སོགས་ཡིན་ན་དེ་སྔོན་ལ་བཏང་ད་ལྟ་དུས་དེབ་དེ་ཁོ། ཡི་གེ་ཅིག་འབྲི་རོགས་མཛོད་ཀྱི་ཟེར་ལ། ཡི་གེ་ཅི་འབྲི་རོགས་དགོས་ཟེར་ན་འོ་ད་ལྟ་ཉུང་བན་རུང་ཟེར་རེད་བུ་མོ་དེ་བུ་མོ་ཉུང་བན་རུང་ད་དེའི་སློབ་ཚན་དེ་ལ་འཚོགས་ཏེ། ནང་ནས་གཏོར་བརླག་བཟོས་མ་དགོས། དེ་ཡི་གེ་ཅིག་འབྲི་འོང་དགོས་རེད་ཟེར། མོ་སྤུས་གཙང་བསྡད་ཡོད་ན་ཡི་གེ་འབྲི་འོང་ཟེར། སྤུས་གཙང་བསྡད་མེད་ན་དེ་ནི་ཡི་གེ་འབྲི་མ་ཟེར། ཡི་གེ་བྲིས་ན་ཅི་རེད། ཡི་གེ་མ་བྲིས་ན་ཅི་རེད་ཟེར་ན་དེ་ཡི་གེ་ནང་ལ་ཡི་གེ་ཅིག་དགེ་རྒན་ཅིག་གིས་བྲིས་འོང་ན་འོ། ད་དུས་ཚོད་གཉིས་པ་དེ་ལ་འཚོགས་ཆོག་རེད་ཟེར་ལ། དེ་རྗེས་མ་འོང་། རྩིས་སྒྲོམ་འདི་བྱས་གཏོང་ཤོག་ཟེར་ན་འཚོགས་ཆོག་རེད་ཟེར་ལ། སྔ་མ་དེ་ལ་ཡག་པོ་ཞིག་འཚོགས་མེད་ན་དགེ་རྒན་གྱིས་ཡི་གེ་བྲིས་མ་ཡི་དགེ་རྒན་ཡི་གེ་བྲིས་མ་ཡོང་ན་དེ་ནི་ཁྱོད་སོང་། མོ་དུ་རུ་བས་དེ་ནི་བཞག་ནས་ཟེར་ལ་སློབ་གྲྭ་ནས། དུད་འགྲོའི་བཞག་ཡང་འདི་ས་ལ་ད་ད་ཙེ་འདའ་གཉིས་འདའ་དེ་ནི་འདུག་མྱོང་མ་ད་དེ་ལ་དུད་འགྲོའི་ཟིན་འདའ་འདུག་གོ་སུ་ཙེ་འདའ་མྱོང་མ་ད་ད་འདུག་གི་མི་ཕ་ཇོ། དེ་ནས་ད་མ་གི་སྐྱེ་ཚོ་ཆེ་ཡོད་ལ་མ། དེ་དུད་འགྲོ་ཚོ་ནི་སྤང་འགྲོ་ཟེར་གཞན་སློབ་གྲྭ་གི་ཀ་ཤེལ་ལི་སོང་། ངས་མི་ངན་བཟོ་དགོས་ན་ཁ་རུ་དེ་ནས་སློབ་གྲྭ་ཅིག་གི་ནང་སོང་ནས་དེ་ནས་ད་ལྟ་ཉན་ས་ཀྱི་ཕ་བསྐོས་ཟེར་གི་མོའི་དགེ་རྒན་སྤོ་ལེ་མི་ཚོ་ལེ། དགེ་རྒན་བསྐོས་མི་ཚོ་རེ་ལེ་མང་དུ་གཏོང་དེ་ནས་དེ་དུས་ནས་མོ་བཙུགས་པ་སང་གི་དེ་ནས་ཚོད་པ་ན་ཁ་པར་ཚོ་ལོང་དེ་ནས་ཞིང་ཆེན་སློབ་གསོ་ཐིང་ཁ་པར་རྒྱབ་རྒྱག་ནས་ཟེར་ལེ་རེད། དེ་འདྲ་མང་ངན་རྒྱག་གི་ཡོད་ལེ་རེད། ཞིང་ཆེན་སློབ་གསོ་ཐིང་ལ་ཡར་ཁ་པར་རྒྱག་ཡོང་ནས་དེ་ཉིན་མོ་ཉོ་ཚོ་དེ་ནས་ཞིང་ཆེན་སློབ་གསོ་ཐིང་གི་མི་ཚོ་གི་མགྱོགས་པ་དྲག་པོ་དང་པར་དེ་ཟེར་ཁོ་དེ་དུས་ནས་ཤོག་དེ་ཟེར། དེ་ན་པར་དེ་ཅི་རེད་དེ་ཡང་རེད། ང་གོ་ཚད་ཐམས་ཅད་ཡང་ཁོང་ད་དུང་ཁོང་མུ་མཐུད་དེ་རེད། དེ་ནས་རྫུན་བཤད་དེ་ནས་དགེ་རྒན་གྱི་དེ་ན་རྫོང་རེད་ལ་ཡ། དེ་ཁྱོད་ཚོ་བུ་མོ་ད་མ་ར་རེག་མ་མྱོང་དགེ་རྒན་གྱི་བཙན་གྱི་ཟེར། དེ་ཁྱོད་དེ་སྔ་རེག་མ་མྱོང་ན་ད་ངས་བསྟན་འོང་ལ་ཟེར་ནས་ངོ་ཚ་འཇོག་ལ་མ་ད་མོ། དེ་འདྲ་རྫོང་འདུག་མི་གི་བུ་མོ་དེ་ནི་སློབ་གྲྭ་ནང་མ་ད་འགྲོ་ས་ཉན་ལ། རྗེས་ནས་ཁ་རོག་འདོན་འདུག་ད་མ་རྒན་དེ་སེམས་ཁྲལ་རེ་རེ་བསྐོར། དེ་ནས་ཉིན་མཚན་ཨེ་འདི་རྒྱ་ནག་གི་དེ་སྲོལ་རྒྱུན་རེ་ནས་སློབ་སྦྱོང་བཟོ་ས་གི་འཛིན་གྲྭ་ཞིག་ད་ས་འདོང་ཕུ་ན་རེད་ཟེར། ས་ཧོ་ལུང་ཅོག་རེ་གི་ནང་དེ་ནས་མོ་དགའ་གི་ནང་ཡར་བཙུགས། དེ་ནས་ད་ལྟ་དངུལ་བཟང་ཁ་སྐྱོ་ན་ཚོ་ཕ་ལོང་། དེ་ན་ས་ཧོ་ལུང་ཀོ་ནང་བྲིས་ཏེ་ཟེར། དེ་ན་ཉན་བཅུག་ལེ་ཟེར་ལ་རེད། དེ་ཉན་བཅུག་འདུག་དེ་ནག་རྒྱག་འགྲོ་དགོས་ཤེས་ནི་ཁ་ཤས་འདུག་མི་རུང་འདུག་དེ་ཉན། དེ་ཉིན་མོ་ཉི་མ་དེ་ཉན། ཉི་མ་དེ་ཉན་ཟེར་དུས་དེ་ནང་མི་བཙོང་ད་དེ་འཁོར་ལོ་གཏོང་ཟེར་ལ། མ་གོ་མ། མ་འོ་མ་རྒྱ་མ་500ཐང་བཞག་ལེ་དེ་ད་ཁ་རེ་དོ་དོ་ཤེས་འདུག་དེ་རྒྱུ་མཚན་ནི་མོ་དེ་ནི་ད་ལྟ་གློག་བརྙན་ཅིག་གི་ནང་རེད་འདུག་ཟེར་ལ་རེད། དེ་རེད་འདུག་དེ་ནི་མོ་ང་ཡ་དྲང་འདུག་ཟེར་ལ་ད། ད་འགྲོ་ལོང་ཚུར་ལོ་ཐོག་མ་ནོར་ཚར་དུ་ཟེར་འདུག་ དེ་ནས་ཨ་མ་ལ་བལྟས་བལྟས་ལན་ཡ་ཨ་མ། ཉི་མ་དེ་སྔ་ཕ་ད། དེ་ནས་འཛིང་ལེ་རེད་རྩོད་ལེ་རེད་ཉན་ལེ་མ། ཨ་མ་ཉི་མ་བལྟས་བལྟས་ལ་བཏང་འདི་གོ་ལེ་ཟེར་མི་འདྲ་ཡོད་དེ། ཨ་མ་མ་ད་རེད་ཉོ་མི་འདྲ་དེ་མོས་ད་ཡག་བཟོ་འོང་དུས། བལྟས་བལྟས་ལན་ཐོད་པ་ཉི་མ་གོང་ཚ་ད། སྐྱུ་རུ་སྐྲ་རྩེ་ངོ་སེ་རེད་ཚ་ཁ་སོ་བུད་ཚ་ད། ད་ཚ་ད་ཟེར་མི་འདྲ་ཅིག་མོ་ང་ར་དེ་ནས་ངོ་སོང་། དེ་ནས་ཉི་མ་དེ་ཉིན་མོ་ནས་སོང་ས་ད། ད་རེད་མི་ད་མོ་བསྡད་ལེ་ཟེར་ལེ་རེད། ད་འགྲོ་ལུགས་ནོར་ཚར་འགྲོ་ལུགས་ནོར་ཚར་ད་ནི་རེད་མི་ད། ཉི་མ་དེ་རིང་ནས་བཟུང་སྟེ་ད་ཨ་མ་ཁྱོད་ཀྱི་ཟེར་ན་ངས་ངོ་མི་ཁ་ཉན་ཟེར་ནས་མོས་དེ་ནས་སྤུན་ཏོག་ས་ཕུ་ནས་ཟེར་ལེ་རེད། དེ་དེ་བཟོ་འོང་དུས་ད་དེ་ནས་ཨ་མ་ད་ཁྱེད་བཟོ་རྒྱུ་ད་ཆོག་རེད། དེ་ང་ཅི་འདྲ་འོང་ནི་ཁ་ལས་ངས་མ་ཡིན། དེ་ནས་ཉི་མ་དེ་རིང་ནས་ཁྱོད་ངའི་ཁ་ཉན་འོང་ནི། ད་ཆོག་མོ་གི་བཟོ་ལེ་ཉི་མ་ནང་ང་ནས་ཆོག་དེ་རིང་རྒྱ་ནག་སྲོལ་རྒྱུན་རིག་གནས་དེ་ནས་ད་ལྟ་དར་སྤེལ་གཏོང་གི་དགེ་རྒན་ཚོགས་པ་ཅིག་ཡོད་ལེ། དགེ་རྒན་ཚོགས་པ་ལ་གཡོག་གྱིས། དེ་ནས་སོང་དེ་རུ་ནས་སོང་ཆོག་རྒན་ག་ཚད་འགྲོ་མི་དགོས་ཟེར་གི་དེ་མོ་ཡག་ཏུ་སོང་ལེ་ཟེར་ལེ་རེད། དེ་ཡག་ཏུ་འགྲོ་ཟེར་ནང་ང་མོ་དེ་ནས་ལོ་19ཐམ་པ་རེད་དེ། སྒོར་ཁེར་མ་ཅིག་སྤྲོད་མ་མྱོང་ཟེར་ལེ་རེད། ངོ་འབོའི་ཁེར་མ་ཅིག་སྤྲོད་མ་མྱོང་ཟེར་ལེ་རེད། ལས་མ་མྱོང་ཟེར་ལས་ཀ་མ་ས་ལས་མ་མྱོང་། ཕ་གི་ལས་དགོས་ལ་མ་གི་ལས་དགོས་ང་ཅི་ལས། དུ་རུ་དང་དང་དང་ལས་ཟེར་ལེ་དེ་དེ་ཉིན་མོ་དེ་ན་ཟེར་ཚར་དུས། ཨ་མོ་ཨ་མ་ག་ན་སོང་ཟེར་དེ་ནི་ཅི་ལས་ཀྱི་ད། དེ་ནི་མོ་འགྱོ་སོང་ལས་ཨོ་ལས་ཀྱི་ཤ་ད་ད། དེ་ནི་ཆ་ཁོང་ཆུ་ཁྲུ་ཅིག་ཆུག་ཟེར། དེ་ནི་ཨོ་ཡ་མོ་ཆ་ཁོང་དུ་འགྱོ་སོང་། ཆ་ཁོང་སྤྲོད་ཀྱི་དུ་ན་ད། དེ་ནི་ཆ་ཁོང་སྤྲོད་ཀྱི་ཨ་ན་ད་དེ་སྤྲོད་ཟེར་ཤོག་ལས་ཐོས་ཀྱི་ད་ལས། སྤྲོད་ཟེར་དོན་དུ་དུ། དེ་བསྟན་ལས་ལག་པ་འཛུགས་སོང་དུ་ཟེར་ལེ་རེད། སྤྲོད་ཟེར་ལག་པ་ཡོད་ལས་དེ་ནི་ཅི་དགོས་ལས། ལག་པ་ཨ་རུ་བཟོ་ནི་སྤྲོད་འོང་དུ་འོ། དེ་ནས་མོ་ཁྱེད་ཚོ་ཅི་མ་ད་ཨ་མའི་ན་སོང་ཟེར་ད་ཨ་མའི་ཁ་ལ་ཉན་བཟོ་ཚར་ནས་དེ་མ་སྤྲོད་རུང་སྤྲོད་རེད། རྒྱ་གི་དེ་མ་མཐོང་དུ་བཟོ་རུང་ལ། དེ་ནང་དེ་ནས་ལག་པ་ཉན་སྤྲོད་ནས་ཟེར་ལེ་རེད། ལག་པ་གི་ཉན། དེ་དེ་ནང་ལག་པ་ཉན་ཕར་སྤྲོད། སྤྲོད་ཚར་དུས་ས་ལ། དེ་ནས་ཉི་མ་སྔ་དྲོ་ཟེར་ཅི་སྤྲོད་ཡོད་ཟེར་ན་དེ་ཕར་སྤྲོད། སྤྲོད་ཚར་དུས་ས་ད་འོང་དུས་ས་ལ་ད་ངོ་མ་དུ་ན་སྣེ་ཚོད་མེད་ལས་ཀྱི་སྤྲོད་ཐོག་ཏུ་ཟེར། དེ་ནི་མོ་རང་སྒང་གི་ཟེར་ལེ་རེད། ཨོ་ད་ངོ་། ཁྱེད་རེ། སྣེ་ཚོད་གོ་མེད་ལས་རེད་མི་འདུག་ངོ་གི་གོ་བདེ་དུ་བཅོས་ཀྱི་ད་ཟེར། ཟེར་ལེ་རེད། དེ་དེ་བཟོ་འོང་དུས་ས་ལ། དེ་ནས་དེ་ནས་བཟུང་སྟེ་ད་ངོ་གཡོག་བཟོ་ནས་འགྲོ་ལེ་རེད་ཟེར། གཡོག་བཟོ་ནས་འགྲོ་འོང་དུས། དེ་ནས་དེ་ཚོ་ལ་གཡོག་བཟོ་འགྲོ་དེ་མི་ཐམས་ཅད་ཀྱི་མོ་བྱུང་འོང་རེད་ཟེར། ཨ་ཡོ་ལོ་ཆུང་ཆུང་འུ་སོང་དེ་ད་ལྟ་ནས་གཡོག་བཟོ་དེ་ནས་ཡི་གེ་སློབ་སྦྱོང་མི་བཟོ་ནས་ཁྱེད་རྗེས་ནས་ཅི་སྤོ་བ་རེད་ནོ་བཟོ་མི་ཐམས་ཅད་ཀྱི་དྲི་འོང་དུས་ཟེར་མོ་ལ། དྲི་འོང་དུས། མོས། ཅི་སྤོ་བ་མ་རེད་འོང་བཟོ་ནས་ཟེར་རིག་གནས་མེད་ཟེར་ཅི་སྤོ་བ་འོང་། དེ་ནས་སློབ་གྲྭ་ནང་ལ་མི་འགྲོ་ཟེར། སློབ་གྲྭ་ནང་ལ་འགྲོ་དགོས་ནི་ང་འགྲོ་ལུགས་ཐོབ་ཆ་ཡོད་མ་མོ། སློབ་གྲྭ་ག་རེ་ནང་འགྲོ་དགོས་རེད་ཟེར་ན་ང་སྤྲོ་བོ་ཚ་ལེ་རེད། དཔེ་རེ་ནི་སོང་ནི་སྤྲོ་ལེ་མི་ན་སོང་ནི་སྤྲོ་ལེ་དེ་ནི་ག་ན་འགྲོ་དགོས། ཡོང་ནི་སློབ་གྲྭ་ནང་བལྟས་སོང་ནི་དགེ་རྒན་ཚོགས་ནི་སྨྱོ་འགྲོ་ལེ། སློབ་མ་ཚོགས་ནི་སྡང་འགྲོ་ལེ། དུ་བ་ར་ཡོང་ནི་འཐེན་འགྲོ་ལེ། ཨ་རག་འཐུང་ནི་འཐུང་འགྲོ་ལེ། དེ་ནི་ང་སློབ་གྲྭ་ག་རེ་ནང་འགྲོ་དགོས་རེད་ཟེར། སློབ་སྦྱོང་འགྲོ་ཐོབ་ཆ་ཡོད་ལ་མ་ཟེར་མོ། མོའི་རིག་མོ་འདྲ་གི་དེ་ནས་མོ་འདྲ་བུ་མོ་ཅིག་གི་རིག་གནས་ཤེས་ཡོང་ལ་དགའ་རེད་ཟེར། མ་ཤེས་ནི་དགའ་རེད་ཟེར། མ་ཤེས་ནི་དགའ་ལ་ཟེར། ཅི་ལ་རེད་ཟེར། ངས་ག་ཚོད་རིག་གནས་ཤེས་ཡོང་ན་ཁོང་ཞིག་དོགས་འདྲི་ཟེར་ལས་ཡོང་ལ་ཟེར། མི་ཟེར་ཟེར་ལས་ཡོང་ལ་ཟེར། ཁོ་བཟོ་ཟེར་ལས་ཡོང་ལ་ཟེར། ད་ཤེས་ལ་དགའ་རེད་ཟེར། མ་ཤེས་ནི་དགའ་རེད་ང་འདྲ། དེ་ནས་ད་ཁྱོད་འདྲ་ཅི་དགོས། ང་འདི་འདྲ་དགོས་ལ་ཟེར། གཡོག་བཟོ། བསམ་བློ་བསྒྱུར། དེ་ནས་བསམ་བློ་བཟོ་ཐུག་ས། མོ་གིས་ཧ་ཅིག་གོ་གི་ཟེར། ཅི་ཧ་གོ་གི་ཟེར་ཡོང་ན། ང་རང་ག་ལོ་ཚད་འདི་ས་དེ་རེད། སུ་ཉིན་ནི་ཡར་ལོང་རྒྱུ་མེད་ལ་དུས་ཚོད་ཀྱི་ནང་ཐོན་ཡོང་ས་ད། ངོ་མ་ཧ་མི་གོ་ཟེར་མི་ཅིག་དྲན་གི་ཟེར་ལེ་རེད། གལ་སྲིད་སུ་ཉིན་ནི་ཡར་ལོང་རྒྱུ་མེད་ལ་དུས་ཚོད་ཚེ་ཉིན་མོ་ད་ངའི་ཨ་མ་ལ་གཡོག་ཅིག་རྒྱབ་རྫོགས་ནི་དེ་དུས་ཚ་བའི་རེད་དྲན་གི་ཟེར། ད་ད་རིང་ངའི་ཨ་མ་ཁ་ཉན་ཟེར་ལེ་རེད། དེ་ནི་ཅི་ཟེར་ཉན་ཟེར་ན་ཨ་མ་གི་མོ་ཅི་ཅི་ཟེར་ན་དེ་ཅི་ཟེར་དེ་ལས་རེད། ཨོ་ཨ་མ་གི། དེ་ནས་དེ་ཅི་ཟེར། ཁྱོད་ཁ་པར་ནང་ལ་ཉེན་སྲུང་གི་རོགས་པ་ཡོངས་རྫོགས་གི་ཁ་པར་དེ་གི་བརྙན་ཨང་གི་སྣོག་ཤོག་ཨ་མ་གི་སེང་གི་སྣོག་ཚར་ཟེར་ལ་རི་མོ། དེ་ཉེན་སྲུང་དེ་ནས་ད་ལྟ་ཕོ་གསར་དགའ་ས་འདི་ཁྱེད་རང་ཡོད། ཚང་མ་འབྲེལ་བ་བཟོ་མོ་སེང་གི་ཨོ་ཡ་ཟེར་ནས། དེ་ཟེར་ལ་མ་ད་བཟོ་ལེ་མི་དེ་འདི་རང་གཡོག་བཟོ་འགྲོ་ལེ་ཟེར་ལེ་རེད། ད་དེ་བཟོ་འོང་ད་སྐྱེ་སྲིད་ཟེར་ན་དེ་བཟོ། དེ་ནས་ཕར་སོང་ནས་ཆུ་ནང་བཟོ། དེ་ནས་དེ་བཟོ་འོང་ད་ལ་ཕར་སོང་ཆུ་ནང་བཟོ་ནི་ད་ཨ་མ་ཨ་མ་ཁ་རེད་ལ། དེ་ནས་དེ་བཟོ་འོང་ད་ལ་དེ་ནས་རོགས་པ་རྙིང་པ་ཁེར་མ་གི་རྗེས་འགྲོ་ལེ་མ། སུ་ས་ག་ཚད་འགྲོ་ལེ་མ། ཉེན་སྲུང་འགྲོ་ས་འགྲོ་ལེ་མ། ཉེན་སྲུང་ངོ་ཤེས་ཙམ་གྱི་ས་འགྲོ་ལེ་མ། ཉེན་སྲུང་དེ་ནས་ད་ལྟ་སུ་འོང་ན་སུ་སྐད་ས་འགྲོ་ལེ་མ། དེ་དེ་བཟོ་འོང་དུས་ས་ལ་ད་ག་ན་འགྲོ་ཆུ་ནང་ལ་འགྲོ། ཨ་མ་ཁ་རེད་ལ། དེ་ནས་ལབ་རྒྱུ་ལྟ་བུའི་བརྡ་ཟེར་ལེ་རེད་ད་ཨ་མ་ལ། ཉེན་སྲུང་འདི་འདྲ་ལབ་རྒྱུ་འོ་ལེ་མ་ད་ཤི་ལེ་ནི་ཟེར། དེ་ཨ་མ་ལ་སེམས་གཏད་གཏད་ལ་འོང་དུས་དེ་ནས་ལབ་རྒྱུ་ད་ད་མོ། མི་ལུས་པོ་དེ་ལོན་ལེ་གི་དོན་གོ། ད་དེའི་ལོ་དེ་ནས་དེ་ད་སྤྲོ་ཟེར། ད་ད། ཆུ་ནང་ལ་ཕར་བཙལ་ནས་སྤྱང་གི་བཟོ་ལྟ་ཡོད། ལས་ཀ་ལས་ས་ལ་ཚུར་བཙལ་ནས་མི་གི་བཅོས་ས་ཡོད། ད་མི་ཟེར་གྱི་དེ་འདི་འདྲ་ཅིག་ཡིན་ཟེར་ཟེར། སྐད་ཅིག་སྐད་ཆ་ཅིག་ལབ་སྟེ་དེ་ནས་ཅི་ལབ་སྟེ་ཟེར་ཡོང་ན་ད། དེ་རིང་། ང་ཚོ་ཕ་ཡུལ་གི་དེ་ནས་གྲོང་ཁྱེར་ཆེན་པོ་འདི་གི་ནང་ནས་ཚོགས་ར་ཆེན་པོ་གི་འདིའི་ནང་ལ་མི་འདི་སྟོང་ཕྲག་ལྔ་དྲུག་རེ་གདའ། དེའི་ནང་ནས་མོ་གི་དེ་རིང་མ་ངུ་ནས་ས་ཕུད་འདུག་ནས་ཁས་ལེན་དམ་བཅའ་ལེན། ཉི་མ་དེ་རིང་ནས་བཟུང་སྟེ་ད་ཨ་མའི་ཆེད་དུ་ནི་ཉོན་ལེན་ཡིན་ཟེར་ནས་ཁས་བླངས་དམ་བཅའ་བཟོས་ལེ་རེད་བཟོས་ཏེ། ཁས་ལེན་དམ་བཅའ་ནི་དེ་རིང་བཟོ་ཞོག་ལེ་ཡིན། ལག་ལེན་གཏོང་འོང་གི་མི་འགི། ད་དེ་རིང་གི་ཕ་ཡུལ་གི་མི་ཐམས་ཅད་ལྟོས་ཤོག་མོ་ལ། འགྲོ་ས་ལ་ལྟོས་ཤོག་འདུག་ས་ལ་ལྟོས་ཤོག་ཟེར་ལེ་རེད། དེ་འདྲ་འདྲ་བཟོ་བཞིན་འདུག་དེ་འགྲོ་འདུག་ཡོང་འདུག་དེ་དེ་ནས་ད་ལྟ་དེ་རེད་འགྲོ་ལེ་རེད། དེ་ནི་སྐུ་སྟོང་རེད་འགྲོ། ད་དེ་ལ་དེ་མོ་ལ་སློབ་སྦྱོང་བཟོ་མི་ཡོད་ན་དེ་སློབ་སྦྱོང་བཟོ་ལེ། དེ་ནས་དེ་འདྲ་བཟོ་འོང་རྗེས་ན་དེ་ནི་ཕ་མ་བསྡད་དེ་ལ་དེ་ནི་བུ་རྒྱུད་ཀྱི་གཡོག་རུ་བཟོ་འགྲོ་ལེ་རེད། ཕ་མ་བུ་བསྡད་ཚེ་དེ་ལ་བུ་རྒྱུད་ཀྱི་གཡོག་བཟོ་འགྲོ་དེ་དེ་ནས་ཅི་རེད་ཟེར་ན། ད་ང་རང་ཚོ་ཉམ་ཆུང་ལི་དུས་ཚོད་དེ་ན་ལ་ད་ལྟ་འགྲོ་མི་ཡོད་ལེ། སྲོག་འགྲོ་མི་ཡོད་ལེ། སྐྱབས་འགྲོ་མི་ཡོད་ལེ། དེ་དེ་སྤྱི་གཏོང་རེད་དེ་ཡོད་ལེ་རེད། དེ་དེ་ནི་ངེད་ཚོ་དེ་སྔ་ཕན་ཆད་ལ་ཡོད། ངེད་ཚོ་ཅི་འདྲ་ཡོད་རེད་ཟེར་འོང་ན། ད་ལྟ་མི་སི་ཀ་མི་ན་ལ་རྒན་གསོ་ཁང་ཁང་པ་ཚོ་དེ་ལས་ཀྱི་ད་ལེ། འོན་ཏེ་སྟོང་པ་རེད་བལྟས་དེ་ཡོད་ངེད། དེ་ནི་སྟོང་པ་རེད་འདུག་རྒྱུ་མཚན་འདུག་རྒྱུ་འདུག་མི་མེད་ལེ་རེད་ངོ་མ། དེ་དེ་ཟེར་འོང་ནས་ཟེར་ན་ངའི་རེ་བ་ལ་རྒན་གསོ་ཁང་དགོས་ལེ་མ་རེད། བཟོ་གི་རེད་ཟེར་ན་བཟོ་གི་མ། ཅི་རེད་ཟེར་འོང་ན་རྒན་གསོ་ཁང་མི་ན་ལས་གི་མ། ག་ན་ཡོད་རེད་ཟེར་ན། ཁྱིམ་ཚང་རེ་རེ་རྒན་གསོ་ཁང་རེ་རེ། ཧ་གོ་ཨོ་ཐེ། ཁྱིམ་ཚང་རེ་རེ་རྒན་གསོ་ཁང་རེ་རེ་ཡིན་ན་རྒན་པ་ཐམས་ཅད་དེ་ནས་ད་ལྟ་ཕ་མ་ཐམས་ཅད་འདུག་ས་ཁྱིམ་ནང་དེ་ན་ལ་དེ་ནས་གསོ་མི་དགོས། དེ་སུས་གསོས་མ་ཡོང་ན་ཁྱད་མེད་རེད། ངོ་བལྟས་ནས་མ་ལྟ་ལྟད་མོ་ཚོ་ངོ་མ་རེད། ཕ་མ་ག་ཚད་མི་སེམས་ཕོངས་གི་སེམས་ཕོངས་གི། དེ་ང་རང་ཚོ་འདྲ་གི་དེ་ནས་ཉི་མ་ད་ལྟ་ནི་ད་ལྟའི་བཟོ་གི་རེད་པས། ཚོང་གི་ཤ་ང་བྱས་ལྟ་བུའི་བཟོ་དགོས་ཟེར་དེ་ནི་ག་རེ། དེ་ནས་དེ་བཟོ་ཚར་ཁྱེད་ཚོ་ངས་དེ་རིང་ད་དེ་དེ་བཟོ་ལེ། དེ་ནས་ཨ་ཕ་ཨ་མ་སོང་ཅི་ཚར་དོ་རི་ཕར་འགྲོ་དུས་ད་ཡག་ཅིག་བྱེད་དོ། དེ་ནས་ཅི་ཚད་རྒས་ལྟ་གི་ཡོད། རྩྭ་དཀར་པོ་ཅི་ཚད་སྐྱེས། དེ་ནས་ད་ལྟ་དེ་བཟོ་ནས་ཁ་ནས་སོ་ཅི་ཚད་བུད་ཤེས་ད། དེ་ནས་ཁ་ནས་སོ་ཅི་བུད་དུ་མེད་ན། དེ་ནས་བུ་ལ་ཀ་རེད་ཚར་ཡོད། དེ་ནས་དེ་བཟོ་ས་ལ། དེ་ནས་རྒས་ནས། དེ་ནས་དུད་འགྲོ་རེད་བལྟས་རེད་ཡོད་རེད། དེ་ཚོ་ཐམས་ཅད་ལྟ་ཡག་ཅིག་དེ་ལྟ་འདོད། དེ་ནས་ངའུ་གི་ད་ལྟ་དེ་བུ་མོ་དེ་གི་བསམ་བློ་གཏོང་ལེ་འདྲ་ཚེ་ཉིན་ནས་ཡར་ལོང་རྒྱུ་མེད་ལ་དུས་ཚོད་ཅིག་མ་ཐོབ་གོང་ནས་ངའུ་གི་ད་ཨ་རེ་ལ་ཐེངས་ཅིག་ལྟ་དགོས། དེ་ནས་དྲན་དགོས་ལ་རེད། ཚེ་ཉིན་ནས་ཡར་ལོང་རྒྱུ་མེད་ལ་ཅིག་རེད་འདོད་ད་དེ་ཁྱེད་ལ་རེད་འོང་། དེ་ནས་ད་ངའུ་ཁྱེད་ད་དེ་ཕ་མ་ལ་ཕེབས་ལྟ་དགོས་མཐོང་བ་དེ་དེ་འདྲ་བཟོ་འོང་ད་ལ། ད་ཁྱེད་ཚོ་གི་དེ་ཅིག་དེ་རེད། ཁ་སང་ཀྱང་ངས་བཤད་བཤད་བཤད་ལ། དེ་ནས་ཨ་བུ་ཨ་མྱེས་ཐམས་ཅད་ལ་གཡོག་སྐུ་སྟོང་རྒྱག་དགོས། དེ་ནས་གཉིས་ནས་ཕ་མ་ཐམས་ཅད་ལ་དྲིན་ལན་དྲག་པོ་བསབ་དགོས། དེ་ཧ་གོ་གི་བསམ་བློ་གཏོང་། དེ་བསམ་བློ་མ་གཏོང་ས་ནི་རེད་ལེ་མ། དེ་ཕ་མ་དྲིན་ལན་བསབ་དགོས་དུས་དེ་འདྲ་མི་འདྲ་ངས་ད་ལྟ་ཁྱེད་ཚོ་མ་ཟད་ཕ་མ་གི་ཤེས་ཚད་ན་ཉོན་དགོས། ཁ་ལན་མ་ད་རྒྱག་ཉན་མ། ཧ་གོ་ཚེ། ཕ་མ་ལ་ཁ་ལན་རྒྱག་མ་ཡོང་གོ། ཨོ་ཉོན་གི་རེད་གོ། ཕ་མ་བླུན་པོ་བཟོ་མ་ཡོང་གོ། ཕ་མ་ཡིག་རྨོངས་བཟོ་མ་ཡོང་གོ། ལངས་རྒྱུ་ངའི་ལས་ཤིག་ལས་ཁྱོད་ཀྱི་ལས་ཤིག་ལས་མ་བཟོ་མ་ཡོང་གོ། གློག་བརྙན་ངའི་བཏང་ཤིག་ལས་ཁྱོད་ཀྱི་བཏང་ཤིག་ལས་མ་བཟོ་མ་ཡོང་གོ། ཨོ་ཀ་དེ་གཟབ་གཟབ་བཟོ་གི་རེད་གོ། དེ་ནི་གཟབ་གཟབ་བཟོ་བཟོ་ས་དེ་ད་ལྟ་ཨ་ནི་འོ་ཡ་བཟོ་ས་རེད་ནས། དེ་ནི་ཤ་རེ་དང་ལྕགས་པ་ཆེ་མ་དེ་དེ་དོན་དག་དེ་རུ་སེམས་ནང་ལ་བཞག་འདུག་གོ་རེད། ཧ་གོ་དེ། འོ་ཁ། དེ་སེམས་ནང་ལ་བཞག་འདུག་ཅིང་དེ་ནི་རེད་དོ་རེད། ངས་ཁ་ལན་དེ་རྒྱག་ཆོག་གི་ཅི་ཡོང་སྤང་འོང་ན་ཨོ་རེད་མི་ད་ནོ་ཚ་དེ་རེད་ང་། དེ་ནས་སྤང་གི་རེད་གོ། དེ་ནས་ཁྱེད་རང་ངོ་ཚ་བཟོ་མི་ཆོག་རྒྱུ་འོ་མ་ལེ། དེ་ནས་དེ་བཟོ་འོང་ད་ལ་ད་ཁྱེད་དུ་རི་ཆེ་ཧ་གོ་དེ། འོ་ཁ། དེ་ནས་ཅིག་ལུས་པོ་བདེ་སྲུང་ཡག་པོ་ཡོད་གི་རེད། ངས་ཁ་སང་བསྡད་དེ། ཁྱེད་ཚོ་གི་ཕུ་ནས་འཐུང་རྒྱུ། དེ་ནས་འདྲ་མི་འདྲ་རྗེས་སུ་ཆུང་ཆུང་ང་ཉོ་མ་ཡོང་གོ། གཟབ་གཟབ་བཟོ་གི་རེད་གོ། རྗེས་སུ་ཧམ་པ་ཇེ་ཆེ་ཇེ་ཆེ་བཟོ་མ་ཡོང་གི་དེ་ནི་རེད་མ། མ་རྩ་འཐུང་མ་ཡོང་སྐྱེ་ཡི་སྒོར་བཟོ་ལ་མི་དགོས་ངས། ཟླ་རེ་དོ་རེ་ཀ་རེ་ཀོ་རེ་དང་འཐུང་ན་དེ་མང་པོ་འཐུང་ཉན་མ། དེ་ནི་དེ་ཡག་པོ་རེད་དེ་དེ་ཡ་རེད། དེ་དེ་རིང་དེ་དེ་བཟོ་རེད། དེ་ནི་མང་པོ་ཤེས་ས་ནང་རྒྱའི་ཀོ་ཤེས་མ། ངས་དེ་རིང་ཁྱེད་དེར་ཨ་ཕ་ལྟོས་ཨ་མ་ལྟོས་ཁྱུར་ད་ལྟོས། ཧ་གོ་རེད། ཨོ་ཀ། རེད་ཚ་རེད་འདུག་དྲན་མ་འདུག་རེད་ཡོད་མ་གོ། དེ་དུ་རེད་ཡོད་མ། ཨོ་ཀ་དེ་ད་ཡ་ཅི། ད་དེ་ཡིན། དེ།